འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཞོགས་ཀའི་ཆ་ས། ཨ་ཡ། ད་ཡར་ལངས་ཡིན་ནི། ད་ཁྲུས་རྒྱག་འགྲོ་ཡིན། དེ་སང་ད་ག་ག་ཉལ་དེ་ཤི་དེ་ན་དེ་ད་ག་ག་དེ་ཉལ་དེ་ཤི། གཙོ་བོ་ང་ཡར་ལངས་ཡིན། མང་ཆེ་ལངས་ཚར་ཤག་ཡ། 2 hours later. ཇོ་མོ་གླང་མའི་མདུན་རྒྱབ་ནས། མི་འགྱུར་གསེར་གྱི་རྡོ་རིང་བཙུགས། རྒྱ་མཚོའི་མཐའ་མཚམས་རེ་རེ་ནས། བདེན་པའི་གྲུ་གཟིངས་རེ་རེ་བཞིན། ང་ཡི་ལམ་ན། འགྲོ་བ་པདྨ་ནོར་བུ་ཁྱེད་ནོ། ང་ཡི་ལམ་ན། འགྲོ་བ་པདྨ་ནོར་བུ་ཁྱེད་ནོ། དེ་ག་ནས་ཞབས་ཏོག་ཡག་པོ་བྱས་ལ། ད་ཁོ་གྲ་སྒྲིག་རེད། དུ་བསམ་དེ་ཧམ་དེ་མ་བྱེད། ཐབས་ལ་རོགས་པ་ནི་ལས་ཀ་ཞིག་བྱེད་བྱ། སེམས་ཅན་ཐམས་ཅད་ལ་མ་དག་པའི་དག་ཡེ་ཤེས་རྒྱལ་བ་ཚང་མ་རོགས་པ། སེམས་ཙམ་དུ་བའི་བཀྲ་ཤིས་པ་པའི་དབང་བྱ་བ་ཞུ་བ་དགེ་བ་ཚོགས་ཀྱི་བྱ་བ་ཞུ་བ་དཔལ་ལྡན་རྡོ་རྗེ་འཆང་ཆེན་རིན་ཆེན་མགོན་པོ་འཇམ་པའི་ཉི་མ་ལ། བཀྲ་ཤིས་ལས་ན་བཀྲ་ཤིས་པ་གི་དགེ་ལ་འཇུག་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་ཕུང་ཁྲོལ་འཇིགས་པའི་མེ་ཏོག་དང་། ལུས་ཀྱི་མེ་ཏོག་ལྡན་པ། སངས་རྒྱས་ཞིང་དུ་མི་ཐེག་ཕུལ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་པདྨ་གུ་རུ་རཏྣ་ཏནྟྲ་ལ། ཐུགས་ཀར་ས་བོན་པདྨ་ཡི། རང་གི་སྤྱི་བོར་རྡོར་སེམས་སྐུ་མདོག་དཀར། ཕྱག་གཉིས་རྡོ་རྗེ་གྲི་གུག་ཐུགས་ཀར། ཉེ་བའི་སྐུ་ལས་རྡོ་རྗེ་རིམ་པ་བའི་མདུན་དུ་ལྷམ་སྟེ་སྡིག་སྒྲིབ་ནག་མོར་སོང་། ཨོཾ་བཛྲ་སཏྭ་ས་མ་ཡ་མུ་བམ་པ་རེ། བམ་པ་རེ། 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 སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། ཞོགས་བྷི་རེག་ཕཱསྟ་དེ་ཞོག་ཁོག་དང་ར་དེ་པུ་རི་དང་ཨ་ལུ་སོགས་ར་སྒོ་ང་ཚ་ཚ། ད་མ་ཆེན་དེ་སྐོར་13་ཞེ་དྲག་ལྷན་མ་རེད། མ་ཆེན་དེ་མ་ཆེན་ཞེ་དྲག་རེད། ཨ་ལེ། པར་ཊི་རེད། པར་ཊི་པར་ཊི་འོང་ཞུ་བ། དེ་ཚང་མ་ལས་ཀ་བྱེད་བཞིན་དེ་དང་བྱེད་བཞིན་པར་ཞུ་ཚང་མ། ཤ་ལེ་ངའོ་ནང་གོ། ཤ་ལེ་ངའོ་ནང་གོ། ཤ་ལེ་ངའོ་ནང་གོ་ཚོགས་ཚོགས། དེ་ཚེ་ད་ག་ཚོད་ག་ལ་ག་ལ། ག་རེ་དགོས་རེད། दोस्ती क्या हो गया दोस्ती? हाँ, वो तो सर हार गया, अभी खेल रहे थे। दोस्ती आप अकेले खेल रहा, अकेला? और खेलते हैं, अकेला खेलेगा। अकेला निकालो फुल, हाउसफुल। वो लोग बहुत Ça va? མོ་ཇེ་མོ་ཇེ། Good. Yeah. A few moments later. ཉི་མ་ག་ཅིག་ཁ་ལག་ཟ་ཟེར་རོ་དེ། ཕུལ་གཙང་མ་ཟ་གཙང་མ་གཙང་མ་ཟ་ཟ་ཡིན་ད་ཐོང་པ་ཐོང་པ། ཚང་མ་ཁ་ལག་ཟ་ད་ཀུལ་ཅི་འདི་རེད་ཤག་ད། མ་ཤེས་འདུག་ཀུན་གྱི་སོ་ཁ་ལག་པི་ལ་སོ་ད་ཆོ་རིན་པོ་ཁ་ལག་ཡ་ཤིན་ཏུ་བ་སོ་ཤག་ག་ནས་ཅི་སོང་། ཨོ་ག་ནར་ཐབས་ 14. Oh, yes. 44. 44, yes. ད་ཁོ་ཡི་ཟེར་ཤག་སྒོར་མོ་30་ཁེ་སོང་། སྒོར་མོ་30། ད་ཟ་སོང་། སྒོར་མོ་30་ཡ། First line the bottom line draws, the middle line the house full. Oh, yeah. Oh, yeah. ད་ལྟ་ཕོར་ཁོ་རང་སླེབས་ཡོད་མ་རེད། ད་ལོ་ཕོར་ཁོ་རང་ཚེ་ད་ལྟ་དགོས་པ། ད་ལྟ་བར་སླེབས་མ་སོང་། ད་ང་ནི་མང་མང་རེད་ཤག་དེ། 6 7. हिला के, हिला के। ཡ་འགྲིག་སོང་ཡ། དེ་ནས་དང་པོ་དེ་ཏམ་བུ་ལ་རེད། ཏམ་བུ་ལ་ཏམ་བུ་ལ། 68། ཏམ་བུ་ལ་བ་རི། ཨ་ཁུ་ཇེག་སི། འདི་ད་ལྟའི་ལི་གི་རེད་ཡ། ཌ་བལ་འདི་དེ་ལ་རེད་དོ། རེད་ག་འདི་ཟ། གང་ཟེར་ག་ལ་ཡ། ཅི་ལ་ད། 1 ནས་20་ནས་30་ནས་འདི་རེད། དེ་ཡང་ཉི་མ་དང་པོ་ཁ་ལག་དེ། ཉི་མ་དང་པོ་ར་ཉི་མ་དང་པོ་རེད། ཉི་མ་དང་པོ་ཁ་ལག་དེ་དགོང་དག་ཁ་ལག་གཞས་གཏོང་དགོས། གཞས་ག་གཏོང་ད། གཞས་དང་གཞས་དང་། འདི་གཞས་གཏོང་དགོས། ད་ཚང་ཞོགས་ཀས་ང་ཚོ་ཁ་ལག་ཡོད་པ་དེ་སྒྲོལ་མའི་སང་ཉིན་དངོས་གནས་འབྱོར་བ་སུམ་ཅེ་དེ་རིང་ཅ་ལག་ཡོད་ཚང་མ་རྩིས་སྤྲད་ཚར་ཡིན། དེ་ནས་ཡིན་ན་ཡང་ད་ང་ཚོ་དཔེ་ཀློག་ཚོགས་པ་ཞིག་མིང་དེ་འགྲེལ་བཤད་བྱས་བཞག་ར། དེ་ཡིན་དུས་ང་ཚོ་མིང་དེ་ཚང་མ་ཕར་ཚུར་ནས་འགྲེལ་བཤད་བྱས་བཞག་པའི་དེ་ཕར་ཚུར་འབྱོར་བ་བྱས་ཡ་ལས་ཨ་ནི་ཁོ་པ་ང་ཚོ་དང་ད་ཚ་ལག་ཁོ་ཚོ་འབྱོར་ཡོང་དུས་སྐབས་སུ་ཏོག་ཙམ་འགྲོ་སོང་འགྲོ་བཞག་རེད། སྒོར་མོ་སྟོང་ཕྲག་གསུམ་ར་དེ་ཁོ་ཚོ་དངུལ་ཁང་དེ་དང་ཕར་བརྗེ་པོ་བརྒྱབ། དེ་འདྲ་བོ་བྱས་ན་ཟེར། ད་ང་ཚོ་དེ་བྱེད་ཡ་ཆགས་ཀྱི་འདུག་འགྲོ་ཡ་དང་དེ་ཡོད་མ་རེད། དེ་ནའང་ཚོད་ཀྱི་ཤུ་གུ་ད་ལྟ་དེ་ལ་འཛོམས་བྱས། ཨ་ནི་མ་དངུལ་ཁང་ད་ད་རང་ལམ་ས་ར། དང་པོ་དྲི་བ་ཅིག་དྲིས་བཞག་པ་ར། དཔེ་ཆ་བཞག་ན་ད་ལྟ་དེ་འདྲའི་ཅིག་ཅིག་བརྗོད་བཞག་པ་ཡིན་ན། མ་འོངས་པར་ཁྲིམས་ཐོག་ནས་དཀའ་ངལ་སླེབས་ཀྱི་རེད་མ་རེད། ད་ལྟ་ཁྲིམས་རྩོད་པ་འདྲ་བོ་དང་མི་ཚང་མ་རེད་མ་རེད་མ་རེད། ད་ང་བི་ཌིའོ་ལོ་ར་ཁྱོད་དཀོན་མཆོག་གསུམ། ཚིག་པ་ཡི་ཐད་དུ་ག་རེ་ཟེར་ཡང་དུ་ཅི་ལ་ད། མི་གི་བ་ལ་ཀ་མེན་ཊི་བྱེད་ཟེར་ཀ་མེན་ཊི། ག་རེ་ཡང་ཧ་མ་གོ་ད་མ་རེད་ཟེར་བི་ཌིའོ་ལྟ་དེ་དེ་ཇ་རང་བཏུང་དེ་ངས་མཐོང་དེ་འདུག་མ་རེད་ད། དེ་ངས་ལ་ཅི་ད་ཁུ་ཅི་ང་ལ་ཅི་ད་ལོ། ཁུ་ཅི་ཁོ་གི་བི་ཌིའོ་ལྟ་ངས་ཁུ་ཅི་ནམ་བར་མ་ལ་གོ་ག་ནམ་བར་ལོ་ནི་ཁ་ཅེ་ནི། སྤྲད་དགོས་རེད། སྐད་བཤད་ཤེས་མི་འདུག་ནི་དཀའ་ལས་དཔེ་ཆེ། བསོད་ནམས་ལགས་ནམ་བར་སྤྲད་དགོས་སྤྲད་དགོས་མ་རེད། ད་ནམ་བར་སྤྲད་རོགས་གྱིས། མ་སྤྲད་ཡ་མ་སྤྲད། སྤྲད་རེད་ཀུ་ཅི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 ། ནམ་བར་སྤྲད་རོགས་གྱིས་ལོ། མི་ད། ཨ་རི་དང་ཁེ་ན་ཌ་འཛུལ་མཁན་ཁོ་ནམ་བར་ལོག་ན། ཨ་རི་དང་ཁེ་ན་ཌ་གི་དེ་ཚོ་གི་ནམ་བར་ལོག་མཁན་ཡིན་ན་སྤྲད་རོགས་གྱིས། ཡ་རོགས་པ་དེ་ཚོ་ཡིན་ན་ཡིན་ད་རོགས་པ་བྱེད་ཡ་གི་དེ་ཡོད། ང་རང་ཚོ་དེ་འདྲ་མ་རེད་དེ་འདྲ་ལབ་མེད་ད། ལའིཕ་པར་ཊི་ནར་འཚོལ་ཡ་གི་ཆེད་དུ་ལབ་མེད་ད། ད་དེ་དེ་ཤ་ང་ཚོ་ཚེ་ལ་བསྡད་ཚར། ནམ་བར་སུ་ལ་དགོས་རོགས་བ་ལ་ཀ་མེན་ཊི་སྤྲད་ཀ་མེན་ཊི། ར་བ་ལ་ཀ་མེན་ཊི་སྤྲད་ད་ངས་འབྲེལ་བ་བྱེད་དགོས་ལ། རེད་ད། འདི་ཡག་པོ་རེད་ད། ཀ་མེན་ཊི་བྲིས་རོགས། ང་འདི་མི་འདི་རྫིག་པོ་ཞུ་འདུག་འདི་མི་ནམ་བར་དགོས་ལབ་དང་ང་ལ་ར་ངས་སུ་ལ་འབྲེལ་བ་བྱས་ངས་ནམ་བར་སྤྲད་པ་ཡིན་རོགས། མིང་ལ་མིང་ལབ་ན་འགྲིག་རེད། མིང་། ཁོ་གི་མིང་ལབ་ན་འགྲིག་རེད། མིང་ལབ་དགོས་མ་ད་མི་ནམ་བར་ར་ནི་མིང་ཧ་གོ་ག་ལེ་ག་ལེ། སྐད་ཆ་བཤད་འགྲོ་ར། ཡ། འདི་རེད་ད། ཨ་ནི་ཁོ་ག་ཅེ་ནམ་བར་སྤྲད་ཁོ་ག་ཅེ། ཁོ་ག་ཅེ་སྤྲད་འགྲིག་རེད། ཁོ་ཡི་སིང་གལ་རེད་ད། མ་ད་ང་སིང་གལ་མ་རེད་ད་སྐྱེ་དམན་ཡོད་རེད་ད། ཨ་རེད། མ་མ་ཁོ་སིང་གལ། ཁོ་ལ་བར་ད་སྐྱེ་དམན་སྤུ་གུ་ཡོད་རེད་ད། ཁྱེད་ད་རོགས་པ་ཚོ་ཨ་རི་དེ་བ་རོགས་པ་མང་པོ་ཡོད། ཁོ་ཚོ་ག་ཅེ་ཁོ་ཚོ་ཡང་བསོད་ནམས་ངོ་ཤེས་ཀྱི་ཡོད་ཡང་ནམ་བར་མེད་འབྲེལ་བ་ག་ནས་བྱེད་དགོས་ལབ་ན་ནམ་བར་སྤྲད་ཀྱི་རོགས། ད་དེ་དེ་རོགས་པ་དེ་ཚོ་ད་བསོད་ནམས་ནམ་བར་འབྲེལ་བ་ཡོད་རེད་ཟེར་ལོ་ཤ་བ། ལོ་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 ནམ་བར་ཁ་ཀོ་ཁེ་ཀོ་ཅེ་མར་དང་ནམ་བར་གང་གང་ཆེ་ཡར་ད་རོ་མ་རེད། ནམ་བར་ག་ཡོད་པ་རོ། གང་ཀོ་ཅེ་མ་རེད། ལས་རྒྱ་མ་གི་སུ་ལག་པ་རོ། ཁོ་རང་ཚོ་ལག་པ་རེད། ནམ་བར་ལཱསི་ཊི་ལ་01་རྒྱབ་ད་འགྲིག་གོ། བསོད་ནམས་ཀྱི་ནམ་བར་འདི་རེད་ཤག་ཟི་རོ་ད་སུད་སི་གི་ཀོཌ་ནམ་བར་ཅེ་+41076024207887། ཨོ་ཁེ། 70། 70། ཨོ་ཁེ། ཨོ་ཡ། འདི་ད་སུ་ད་སུ་ཡོད་ཁོ་ལ་འབྲེལ་བ་བྱེད་འདོད་ཡོད་ལོ་དེ་འབྲེལ་བ་བྱེད། སྤྲད་རོགས་བྱེད་ནི། ཁོ་དེ་ད་ང་ཚོ་གི་རྫིག་ཤོས། ཕ་ས་འོ་དེར་ད། ད་ལེ་ལེ་ཅན་དེ་བྲེག་ཕ་སི་ཊི་དེ་ཚང་མ། ཉིན་གུང་ད་ལྟ་འབྲེལ་ལ་ད་ཡོང་མ་རེད། ཉིན་གུང་ཁ་ལག་ར། འབྲེལ་ལ་ད་ཡོང་མ་རེད། ཁ་ལག་ཁང་པ་དེ་ཆུ་ཚོད་ག་ཚོད་འདྲ་བ། གཉིས་དང་གསུམ། ང་ཚོ་ཨེ་ནས་རྗེས་རེད་12་ཕྱེད་ཀ་ས་ཁ་བཏང་། ད་ང་ཏེ་ཞིག་ཡོད་ཇ་ནི་ཀོ་ད་ཏེ་ཞིག་ཡོད་ནི་ཞིག་མིན་ན་ཧ་མ་གོ་དེ་ལ་ན་མོ་ཊ་བཏང་གོ་མ་རོ། ང་ནམ་རྒྱུན་མོ་ཊ་བཏང་མཁན་ཅིག་ཡིན་ན་རོ། མོ་ཊ་འགྲུལ་པ་བཏང་ན་ང་ཏེ་ཞིག་ཡོད་དངོས་གནས་རང་དེ་སུ་ཡིན་ན་རེད་དེ། རོ། ཨ་འགྲོ་ད་འུར་འགྲོ་ད་ཨོ་ཏོ་པན་ལེ་འགྲོ་ད། ཨ་རོ་གེས་དེ་བ་ཅིག་ཡིན་ན་དེ་འདྲ་འགྲོ་ཅིག་རེད་རོ། ཨ་རོ་གེས་ཡོད་མ་རེད། ད་དེ་འདྲ་འགྲོ་ཅིག་རེད་ད། མ་རེད་ཨེ་འདྲ་འགྲོ་ཧུར་འགྲོ་རོ་དེ་འགྲོ་ཧུར་འགྲོ་རོ་ཕར་སོང་ད། རྒྱབ་ལོགས་ག་རི་ཁོ་ཨེ་འདྲ་དེ་ཅི་དེ་རྒྱབ་ལོགས་ག་རི་མགྱོགས་པོ་སླེབས་དུས་ཟེར་བ་ཡ། ཁོ་ཡ་དཀོན་མཆོག་སོང་ཁོ་ཡ་དེ་ཚ་ཁ་ཚ་གི་ཆ་མ་སོང་མ་ད་ཚ་ཁ་ཚ་གི་ཆ་ན་ད་བས་ཉེན་ཁ་ར། ཨོ་ཟེ། ཨེ་འདྲ་འགྲོ་ཅི་ཨེ་འདྲ་འགྲོ་ཅི། ང་ད་སྙིང་པོར་གང་འདྲ། བཀྲ་ཤིས་ཨེ་འདྲ་དེ་དེ་ད་བཀྲ་ཤིས་ཨེ་འདྲ་དེ་དེ་ད་ཨེ་འདྲ་འདྲ་ར། ནེ་མ་དེ་ཕུ་ར་ཨེ་འདྲ་འདྲ་ཆ་སོང་རེད་དཀོན་མཆོག་ཨ་རེ་དེ་ད་ད་ཀུ་ཅི་ཀུ་ཅི་འདི་ཡན་དུ་བར་ནོ་ཕེ་ན་ང་ལ་མ་པོ་རོ། ད་ང་ཚོ་འགྲོ་ཡ་ཡིན། ཚ་སོང་ཚང་མ། ཚེ་རིང་ལ། ཅི། ཚེ་རིང་། At the roundabout, continue straight on.